ཁ་སང་ཕྱི་ཟླ་7པའི་ཚེས་6གི་ཉིན་མོ་འདི་ནི་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་86ལ་བཞེས་པའི་སྐུའི་འཁྲུངས་སྐར་གྱི་དུས་ཆེན་ཉིན་མོ་དེ་ཡིན་པ་ལྟར། འཛམ་གླིང་གི་ས་ཕྱོགས་གང་སར་བོད་མི་དང་དད་ལྡན་མི་མང་ཡོངས་ཀྱིས་སྐུའི་འཁྲུངས་སྐར་དུས་ཆེན་གཟབ་རྒྱས་སྲུང་བརྩི་ཞུས་གནང་ཡོད་པ་རེད། འདིའི་ཉིན་མོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་རྣམས་ལ་དམིགས་བསལ་གསུང་འཕྲིན་འདི་ལྟར་སྩལ་གནང་ཡོད་པ་རེད། ང་ཚོ་ད་བོད་རིགས་ལས་དང་སྨོན་ལམ་གྱི་འབྲེལ་བའི་ཨ་ནི་བོད་རིགས་སེར་སྐྱ་མི་མང་ཚོ་ལ་ཡ་ཞུ་ཡ་ལ། ཨ་ནི་ད་ང་དེ་བོད་གངས་ཅན་གྱི་ལྗོངས་ལ་སྐྱེས། ནང་གསེས་ཀྱི་ད་མདོ་སྨད་ཨ་མདོ་དེའི་ནང་ཚན་ནས་ཟི་ལིང་གི་ཁུལ་ལ་ཡ་སྐྱེས་བྱས། ངས་ནམ་རྒྱུན་ཕྱེད་ཀ་དངོས་གནས་ཡིན། ཕྱེད་ཀ་རྩེད་མོ་ཡིན། རྗེ་རིན་པོ་ཆེ་ཟི་ལིང་ནས་འཁྲུངས་པ་རེད། རྗེ་རིན་པོ་ཆེ་དང་ང་གཉིས་ཕ་ཡུལ་གཅིག་པ་རེད། མཐའ་དོན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་གངས་ཅན་ལྗོངས་སུ་ཡོད་པའི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་འདི་ཐོས་བསམ་སྒོམ་སྒྲུབ་ཀྱི་ཐོག་ནས་ཉམས་ལེན་བྱེད་རྒྱུ་གལ་ཆེན་པོ་ཡིན་པའི་བཀའ་སློབ་གནང་ཡོད་པ་རེད། ཨ་ནི་གཉིས་ནས། ག་ད་ང་ལ་ཡ། ཞེ་དངོས་གནས་ཅིག་ཞེ་ཐག་པ་ནས་སྙིང་ཉེ་བའི་ཨ་ནི་བློ་ཆེན་ཚང་མ་ལོག་གི་ཨ་ནི་ཨ་ད་ངས་ཟེར་ཡག་གི་ད་གང་ལྟར་ཅིག་ཐོས་དོན་སྒྲུབ་ལ་གཞོལ་ནི་པས་དངོས་གནས་ཅིག་སྤྱིར་སངས་རྒྱས་ཀྱི་བསྟན་པ་དང་མཇལ། ཡང་སྒོས་འཇམ་མགོན་བླ་མའི་བསྟན་པ་དང་མཇལ། གང་ལྟར་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་ཀྱི་བསྟན་པ་མདོ་སྔགས་ཟུང་འབྲེལ་པའི་ཟབ་པ་དང་རྒྱ་ཆེ་བའི་གནས་ཐམས་ཅད་འདུས་བསྡད་མཁན་ཅིག་ཡོད་བསྡད་པ། ད་དེ་ཨ་ནི་ཉམས་ལེན་ཐོག་མར་ངས་ལ་ཐོས་བསམ་སློབ་གཉེར་བྱས། དེ་སྟེང་ཐོས་དོན་རྒྱུད་ལ་སྦྱར་ནས་ཨ་ནི་ཐོག་མར་བསམ་བྱུང་གི་བུ་གའི་ངེས་པ་རྙེད་པ་ཞིག་བྱས། དེ་ནས་ཨ་ནི་ཐོས་དོན་སྒྲུབ་ལ་གཞོལ་ནས་ཉམས་མྱོང་སྐྱེ་ཡག་ཅིག་གི་འོ་ད་དེ་ངས་ད་གྲོགས་པོ་ཚང་མ་ལོག་དེ་ཨ་ནི་གནང་རོགས་གནང་ཟེར་ནས་ཞུ་ཡག་ཡིན། དེར་དེ་ད་ཁྱེད་རང་ཚོ་བོད་རིགས་ཚོ་ལ་ཡ་ཨ་ནི་ད་ངས་ད་སྐྱེས་སྐར་གྱི་ད་དེ་ཚོ་ལ་ཡ་ཕྱོགས་གཅིག་ནས་ངའི་ཕྱག་རྟགས་བཟོ་འདྲ་ཅིག་ཡིན། འདི་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་86ལ་ཕེབས་པའི་འཁྲུངས་སྐར་གྱི་དུས་ཆེན་ཉིན་མོ་འདིར་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་གཙོས་པའི་རྒྱ་གར་གྱི་དབུས་བློན་ཆེན་མང་པོ་ཞིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཁྲུངས་སྐར་གྱི་འཚམས་འདྲི་གནང་ཡོད་པ་རེད། སྲིད་བློན་ནཱ་རེན་དྲ་མོ་དི་མཆོག་གིས་ཞལ་པར་གྱི་ཐོག་ནས་དངོས་སུ་འཚམས་འདྲི་གནང་བ་དང་། དེ་བཞིན་ཊུ་ཝི་ཊར་དྲ་རྒྱའི་ཐོག་ལ། ངས་༸གོང་ས་མཆོག་སྐུ་ཚེ་ཡུན་རིང་བརྟན་པའི་སྨོན་ལམ་དང་འཁྲུངས་སྐར་གྱི་འཚམས་འདྲི་ཞུས་པ་ཡིན་ཞེས་བཀོད་གནང་ཡོད་པ་རེད། དེ་བཞིན་ལྡི་ལིའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཨ་ར་ཝིནྡ་ཁེ་ཇི་རི་ཝལ་གཙོས་པའི་རྒྱ་གར་དབུས་གཞུང་གི་བློན་ཆེན་མང་པོ་ཞིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཚམས་འདྲི་གནང་ཡོད་པ་རེད། ཡང་ཨ་མི་རི་ཀའི་གཞུང་གི་ཕྱི་སྲིད་ལྷན་ཁང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་གྱི་འཚམས་འདྲི་ཞིག་གནང་བ་དེའི་ནང་ལ། Just one thing at the top today, and that is today we wish a happy birthday to His Holiness the Dalai Lama. དེ་རིང་ང་ཚོས་༸གོང་ས་ཏཱ་ལའི་བླ་མ་མཆོག་གི་སྐུའི་འཁྲུངས་སྐར་ལ་རྟེན་འབྲེལ་འཚམས་འདྲི་ཞུ་རྒྱུ་དང་། ཁོང་གི་ཐུགས་བརྩེ་དང་རླབས་ཆེན་དགོངས་བཞེད་ཀྱིས་ང་ཚོ་ཚང་མ་ལ་ལམ་སྟོན་སེམས་འགུལ་བྱུང་ཡོད། ཁོང་གིས་ཞི་བདེ་དང་བྱམས་བརྩེ། གཞན་ཕན་སེམས་བཟང་དང་འགྲོ་བ་མི་རིགས་ཀྱི་འདྲ་མཉམ་དང་ཆེ་མཐོང་གོང་མཐོར་གཏོང་རྒྱུའི་ལམ་སྟོན་ལ་རྗེས་སུ་ཡི་རངས་ཞུ་རྒྱུ་དང་། རྩ་ཆེའི་རིན་ཐང་དེ་དག་རྗེས་འཛིན་བྱེད་མཁན་འཛམ་གླིང་སྤྱི་དང་ལྷག་པར་དུ་རྒྱལ་སྤྱིའི་ནང་ལ་བོད་མིའི་སྤྱི་ཚོགས་དང་མཉམ་དུ་ང་ཚོས་༸གོང་ས་ཏཱ་ལའི་བླ་མ་མཆོག་སྐུ་ཚེ་ཡུན་གནས་ཡོང་རྒྱུར་སྨོན་ལམ་དང་འཚམས་འདྲི་ཞུ་གི་ཡོད། ཅེས་གསུངས་ཡོད་པ་རེད། དེ་དང་ཕྱོགས་མཚུངས་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་མཆོག་གིས་༸གོང་ས་མཆོག་གི་སྐུའི་འཁྲུངས་སྐར་ལ་འཚམས་འདྲིའི་གསུང་འཕྲིན་ཞིག་གནང་བ་དེའི་ནང་ལ། Thungkar is a beautiful opportunity to celebrate His Holiness and the message of hope and spiritual guidance. སྐུའི་འཁྲུངས་སྐར་གྱི་ཉིན་མོ་འདི་ནི་༸གོང་ས་ཏཱ་ལའི་བླ་མ་མཆོག་གིས་འཛམ་གླིང་ཡོངས་ལ་རེ་བ་དང་ཆོས་ཕྱོགས་ཀྱི་ལམ་སྟོན་ཞིག་མཛད་པ་འདི་ལ་དགའ་སྟོན་བྱེད་རྒྱུའི་དུས་སྐབས་བཟང་པོ་ཞིག་རེད། དེ་རིང་གི་ཉིན་མོ་འདི་ནི་རྒྱ་ནག་སྲིད་གཞུང་གི་སྡིགས་སྐུལ་དང་ཐེ་བྱུས་མེད་པའི་ཐོག་ནས་བོད་མི་རྣམས་ཀྱིས་རང་གི་ཆོས་དང་སྐད་ཡིག་རིག་གཞུང་དེ་དག་ཉམས་ལེན་བྱེད་རྒྱུའི་ཐོབ་ཐང་དེ་དག་འགན་སྲུང་བྱེད་རྒྱུར། འཛམ་གླིང་གི་ནང་ལ་ཞི་བདེ་དོན་གཉེར་བ་ཚང་མས་རྒྱབ་སྐྱོར་བྱེད་རྒྱུར་བསྐྱར་དུ་ཁས་ལེན་དམ་བཅའ་འཇོག་རྒྱུའི་ཉིན་མོ་ཞིག་རེད་ཅེས་གསུངས་ཡོད་པ་རེད། ཡང་རྒྱ་གར་གྱི་ནང་ལ་བཅའ་བཞུགས་ཨ་མི་རི་ཀའི་གཞུང་ཚབ་པ་གསར་པ་ཨ་ཏུལ་ཁེ་ཤབ་ཀྱིས་འཚམས་འདྲིའི་ནང་ལ། ༸གོང་ས་མཆོག་གི་ཞི་བདེ་དང་བྱམས་བརྩེའི་གསུང་འཕྲིན་གྱིས་འཛམ་གླིང་ཡོངས་ལ་སེམས་འགུལ་དང་ལམ་སྟོན་མཛད་ཡོད་ཅེས་གསུངས་ཡོད་པ་རེད། ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཡིང་ཝེན་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གསུང་འཕྲིན་བསྩལ་བའི་ནང་ལ། ༸གོང་ས་མཆོག་གིས་དེང་སྐབས་ནད་རིམས་ཀྱི་དཀའ་ངལ་གྱི་གནས་སྟངས་འདིའི་ནང་ལ་ང་ཚོ་ཚང་མར་ཕན་ཚུན་མཛའ་མཐུན་དང་གཞན་ཕན་བྱེད་རྒྱུར་ལམ་སྟོན་གནང་པ་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡོད་ཅེས་གསུངས་ཡོད་པ་རེད། དེར་བརྟེན་ཁ་སང་འཛམ་གླིང་ཡོངས་ཀྱི་ནང་ལ་བོད་མི་ཡོངས་དང་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་རྗེས་འཛིན་པ་ཡོངས་ཀྱིས་སྐུའི་འཁྲུངས་སྐར་དུས་ཆེན་གྱི་ཉིན་མོ་འདི་ལ། ལྷ་སྲུང་གསོལ་འདེབས་དང་གླུ་གར་རོལ་གཞས་སོགས་ཀྱི་སྒོ་ནས་དགའ་སྟོན་གཟབ་རྒྱས་དང་མགོན་པོ་མཆོག་བསྟན་འགྲོའི་ཕན་བདེའི་སླད་ལ་སྐུ་ཚེ་ཞབས་པད་བརྟན་པའི་སྨོན་ལམ་གསོལ་འདེབས་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དྲ་རྒྱའི་ནང་ལ་དབྱིན་སྐད་དུ་གསུང་འཕྲིན་ཞིག་བསྩལ་བ་དེའི་ནང་ལ། དེང་སྐབས་འཛམ་གླིང་འདིའི་ནང་ལ་གོང་ས་མཆོག་ལ་དད་པ་དང་ གུས་བརྩི་ཞུ་བཞིན་པ་ཡོངས་ལ་ད་རེས་འཁྲུངས་སྐར་གྱི་ཉིན་མོ་དང་བསྟུན་ནས་ཐུགས་རྗེ་ཆེ་ཞུ་གི་ཡོད་ཅེས་དང་། མགོན་པོ་མཆོག་གིས་སྐྱེ་འགྲོ་ཡོངས་ཀྱི་ཕན་བདེའི་སླད་ལ་མཛད་འཕྲིན་མུ་མཐུད་བསྐྱང་རྒྱུའི་ཞལ་བཞེས་གནང་ཡོད་པ་རེད། གོང་ས་མཆོག་གིས། And myself, I can assure to you, rest of my life, I committed serving humanity. མགོན་པོ་མཆོག་སྐུ་ཚེ་ཧྲིལ་པོར་འགྲོ་བ་མི་རིགས་ཡོངས་ཀྱི་ཕན་བདེ་བསྒྲུབ་རྒྱུ་དང་། འཛམ་གླིང་གི་ཁོར་ཡུག་སྲུང་སྐྱོབ་ཀྱི་དོན་དུ་མཛད་འཕྲིན་བསྐྱང་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་འཚེ་མེད་ཞི་བ་ཨ་ཧིམ་ས་དང་ཀ་རུ་ན་སྙིང་རྗེ། དེ་བཞིན་ཆོས་ལུགས་རིས་མེད་ཀྱི་ལྟ་གྲུབ་རིན་ཐང་ཅན་དེ་དག་རྩ་ཆེར་འཛིན་ནས། མགོན་པོ་མཆོག་གི་རྗེས་འཛིན་དད་ལྡན་པ་ཡོངས་ཀྱི་མི་ཚེའི་ནང་ལ་དེ་ལྟར་རྩོལ་སྒྲུབ་གནང་དགོས་པའི་འབོད་སྐུལ་གནང་ཡོད་པ་རེད།